གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་བརྙན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ས་ག་ཟླ་བ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ས་ག་ཟླ་བའི་འདིའི་སྐབས་ལ་ཨ་ནི་འཕྲོད་བསྟེན་གྱི་ཤེས་བྱ་གང་མང་མང་ཞིག་སྤེལ་ཐུབ་པ་ཡིན་ན་དེ་བཞིན་དུ་ཨ་ནི་དགེ་བ་ཡོང་གི་རེད། དེ་བཞིན་དུ་རྣམ་པ་ཚོས་ཡིན་ནའི་ཨ་ནི་སོ་སོ་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་ཨ་ནི་བརྙན་ཐུང་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་ཐུབ་པ་ཡིན་ན་དངོས་གནས་ཀྱི་ནད་པ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་ག་ནང་བཞིན་གྱི་ནད་པ་མེད་པ་མི་མང་པོ་ཞེ་པོ་ཅིག་ལ་འཕྲོད་བསྟེན་གྱི་ཨ་ནི་ཨིན་ཇིའི་སྐད་རྒྱབ་ཡིན་ན་basic knowledge སྤྱིའི་ཤེས་བྱ་དེ་ཧ་གོ་ཡོང་གི་རེད། དེ་འདྲ་སོང་ཙང་སྤྱིའི་ཤེས་བྱ་ཧ་གོ་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་བཤད་ཡག་གི་བརྗོད་གཞི་དེ་ག་རེ་ཡིན་ལབ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲག་ཤེད་བཤད་བསྡད་ཀྱི་ཡོད་རེད་པ། ཁྲག་ཤེད་དེའི་སྐོར་ལ་མང་པོ་ཅིག་གིས་འཁྲུལ་ཡོང་གི་འདུག། འོ་འདིའི་སྐོར་ལ་ཨ་ནི་ཅིག་གནད་དོན་ཁ་ཤས་ཅིག་མར་བཤད་ཡ་ཡིན། སྤྱིའི་ཤེས་བྱ་basic གི་གོ་རྟོགས་ཁ་ཤས་ཅིག་སྤེལ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་ཁྲག་ཤེད་བརྟག་དུས་ད་ནས་ད་ཁྲག་ཤེད་འདུག་ཁྲག་ཤེད་འདུག་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་གནས་སྟངས་ངོ་མ་ཅིག་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ཁྲག་ཤེད་བརྟག་དུས་ད་ནས་སྒང་འདི་ལ་SYS ལབ་ནས་གཅིག་སླེབས་ཀྱི་རེད། འདི་ལ་systolic blood pressure ལབ་ཀྱི་རེད། རེད་པ། Systolic blood pressure ལབ་ཀྱི་རེད། འདི་ང་རང་ཚོ་བོད་པའི་གཞུང་ལུགས་སྒང་ནས་བཤད་པ་ཡིན་ན་ཁྲག་ཤེད་ཆེ་བའི་སྟོད་འཚང་ཟེར་གྱི་རེད། འདི་ཁྲག་ཤེད་ཆེ་བའི་སྟོད་འཚང་ལབ་ཀྱི་རེད། ཨ་ནི་ཁྲག་ཤེད་ཀྱི་ཨང་ཀི་གཉིས་པ་འདིའི་སྒང་འདི་ལ་ཡི་གེ་ག་རེ་བྲིས་ཡོད་ན་DIA ལབ་ནས་བྲིས་རེད། Dias། འདི་ལ་diastolic ལབ་ཀྱི་རེད། Diastolic blood pressure ལབ་ཀྱི་རེད། འདི་ལ་ང་རང་ཚོ་བོད་པ་གི་ཐ་སྙད་སྒང་ནས་བྱས་པ་ཡིན་ན་རླུང་ཤས་ཆེ་བའི་སྟོད་འཚང་བཤད་ཡོང་གི་རེད། ང་ཚོ་གི་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་སྤྱིར་བཏང་ཁྲག་ཤེད་ཟེར་བ་ཡིན་ན་སྤྱི་མིང་རེད། ང་ཚོ་ནམ་རྒྱུན་blood pressure ལབ་ནང་བཞིན་ཅིག་ཆགས་ཡོང་གི་རེད། ད་འདི་ཕར་ནང་གསེས་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་systolic དང་diastolic། ང་ཚོ་བོད་པ་ཡིན་ན་ཁྲག་ཤེད་ཆེ་བའི་སྟོད་འཚང་དང་རླུང་ཤས་ཆེ་བའི་སྟོད་འཚང་ཟེར་འདི་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་ཨ་ནི་systolic ཟེར་ཡ་འདི་blood pressure ཟེར་ཡ་འདི་ག་རེ་དང་འབྲེལ་བ་གཙོ་བོ་ཡོད་རེད་ལབ་པ་ཡིན་ན་ལུས་ཀྱི་གཟུགས་པོའི་ནང་གི་རྩ་བའི་ནི་ཁྲག་དང་འབྲེལ་བ་གཙོ་བོ་ཡོད་རེད་འདི། རེད་པ། ང་ཚོ་ཡིན་ན་ཁྲག་ཤེད་ཆེ་བའི་སྟོད་འཚང་། ཁྲག་འདི་ལ་ཤེད་ཤུགས་ཆེན་པོ་གློད་པ་སོང་ཙང་ནི་སྟོད་འཚང་སླེབས་ཀྱི་ཡོད་རེད་ཤེས་དགོས་རེད། འདི་ཁྲག་དང་འབྲེལ་བ་ཤུགས་ཆེ་ཤོས་རེད། ཨ་ནི་འོག་གི་འདི་ལ་diastolic blood pressure ཟེར་ཡ་འདི་རླུང་ཤས་ཆེ་བའི་སྟོད་འཚང་ཟེར་ཡ་འདི་འོ་ན་གཟུགས་པོའི་ནང་གི་ཆ་ཤས་ག་རེ་དང་འབྲེལ་བ་ཆགས་ཡོད་རེད་ཟེར་ན་འདི་གཙོ་བོ་ཁྱེད་རང་གི་སེམས་དང་ང་ཚོ་ཡིན་ན་རླུང་ཟེར་བ། འོ་རླུང་སེམས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། འོ་འདི་སོང་ཙང་ཨ་ནི་འདི་གཉིས་ལ་མིང་མི་འདྲ་མི་འདྲ་ཡོང་ཡ་དེ་འདི་འདྲས་གསུང་གི་ཡོད་རེད། སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ཡིན་ན་ཨིན་ཇི་ཡིན་ན་blood pressure ཟེར་ཡ་འདི་ལ་ང་ཚོ་བོད་པས་ཁྲག་ཤེད་ཟེར་ཡ་དེ་རེད། འདི་སྤྱི་མིང་རེད། ཁྲག་ཤེད་འདི་མར་བྱེ་བྲག་ཏུ་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་systolic blood pressure འདི་ལ་ཁྲག་ཤེད་ཆེ་བའི་སྟོད་འཚང་དང་ཨ་ནི་diastolic blood pressure འདི་ལ་རླུང་ཤས་ཆེ་བའི་སྟོད་འཚང་འདི་གཉིས་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་གཅིག་གལ་ཆེན་པོ་རེད། ད་ནམ་རྒྱུན་དུ་ཁྲག་ཤེད་འདི་རྒྱུན་ལྡན་གྱི་ཁྲག་ཤེད་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ན་ཡིན་ན་ད་ཅིག་སྒང་གི་systolic འདི་120ནས་130ཡིན་ན་normal ལབ་ཀྱི་ཡོད་རེད། རེད་པ། 120ནས་130ཡིན་ན་normal systolic འདི་ནི་ཁྲག་ཤེད་ཆེ་བའི་སྟོད་འཚང་འདི་120ནས་130ཡིན་ན་རྒྱུན་ལྡན་ན་ཚ་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་130ནས་140བར་དུ་སླེབས་པ་ཡིན་ན་ད་འདི་ཁྲག་ཤེད་ཀྱི་མངོན་རྟགས་དང་པོ་དེ་ཆགས་ཀྱི་ཡོད་རེད། འདི་དུས་ཙ་ནས་དོ་སྣང་བྱེད་དགོས་ཀྱི་ཡོད་རེད། བློ་རྩེ་སྒྲིམ་དགོས་ཀྱི་ཡོད་རེད། དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་དུས་ཕྱི་ལུགས་ཀྱི་སྨན་པ་ཚོ་གིས་it's okay ཟེར་གྱི་རེད། No problem, no risk ལབ་ཀྱི་རེད། དེ་ག་རེ་ཟེར་ན་ཁོང་ཚོ་ལ་ཚོང་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ཁྱེད་རང་ལ་མི་ཚེ་ཁོ་རང་སྨན་བཟང་ངན་ཅིག་ཟ་ངེས་དགོས་ངེས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་གཉིས་བར་ལ་བསམ་སྟངས་སྟངས་འདི་འདྲས་ཅིག་རེད། ང་ཚོ་བོད་པའི་གཞུང་ལུགས་ནང་ལོགས་ན་ཨ་ནི་ཅིག་ནད་གསར་དུས་བཅོས་ལབ་པའི་ཕྱི་རྒྱལ་གྱི་ནད་གསར་པ་ཡོད་དུས་ཙང་ནས་it's okay, no problem, no risk ལབ་ཀྱི་རེད། ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་130ནས་140སྒང་སླེབས་དུས་ན་ཚ་སླེབས་ཀྱི་ཡོད་རེད་ཞུས་སོང་། དེ་ནས་140ནས་170བར་དུ་སླེབས་དུས་ནི་ད་དེ་བས་ཀྱང་ཉེན་ཁ་ཆེ་རུ་རེད། 170ནས་190 200སླེབས་དུས་ཙང་ནི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཡོད། དེ་འདྲ་སོང་ཙང་འདི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་diastolic འདི་ 70ནས་80འི་བར་དེ་ཁྲག་ཤེད་ཀྱི་བ་དེ་ནི་རླུང་ཤས་ཆེ་བའི་སྟོད་འཚངས་དེ་70ནས་80འི་བར་དེ་ཨེ་ནི་ནོར་མལ་ཟེར་གི་རེད། ནད་མེད་ཟེར། ང་ཚོ་ཡིན་ན་ནད་མེད་ཟེར་གི་ཡོད་རེད། འོ་འདི་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་80ནས་90འི་བར་དེ་ན་ཚ་གི་འགོ་བཙུགས་ཀྱི་ཡོད་རེད། དེ་དུས་ཙ་ནས་ངེས་པར་དུ་གློ་རྩེ་སྒྲིམ་དགོས་ཀྱི་ཡོད་རེད། ཕྱི་རྒྱལ་སྨན་པ་ཚོ་གིས་It's okay, no problem ལབ་རེད་དེ། No problem ལབ། That is some problem. དེ་འདྲ་སོང་ཙང་ཨ་ནི་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་80ནས་90ནས་120འི་བར་སླེབས་པ་ཡིན་ན་ད་འདི་ཡང་ག་རང་གང་ཚང་ཅིག་རིམ་པ་གཉིས་པ་སྒང་སླེབས་ཀྱི་ཡོད་རེད། 120ནས་130 40སྒང་སླེབས་དུས་ནས་དེ་བས་ཀྱང་རིམ་པ་འདི་གསུམ་པ་སྒང་སླེབས་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་diastolic དང་ནི་མ་རེད། systolic དང་diastolic གི་བར་དུ་གི་ཨ་ནི་ཚད་འཛིན་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། ད་འོ་ན་ཁྱེད་རང་ཚོ་ག་དུས་སྨན་བཅོས་བྱེད་དགོས་རེད། ལམ་སང་སྨན་ཟ་དགོས་རེད་པས་མ་རེད་པས་ཟེར་ཡག་གི་གནད་དོན་འདི་སླེབས་ཀྱི་ཡོད་རེད། ཕྱི་རྒྱལ་སྨན་པ་ཚོ་གིས་ཁྱེད་རང་ཚོ་ལ་ཁྲག་ཤེད་ཡོད་པས་ལམ་སང་སྨན་ཟ་ཟེར་མཁན་མང་ང་ཡོང་གི་རེད། ཉུང་ཉུང་ཅིག་གིས་ཨ་ནི་སྨན་མ་ཟ་ཟེར་གྱི་རེད། རེད་པ། ད་འོ་ན་130དང་ཨ་ནི་120། 130དང་140། systolic དེ་130དང་140། བ་དེ་80ནས་90འི་བར་དུ་ཡོད་པ་ཡིན་ན་ཁྱེད་རང་ཚོ་ལམ་སང་སྨན་ཟ་དགོས་མ་རེད། ལུས་རྩལ་རྩེ། ཟས་སྤྱོད་འཛེམ་དགོས་རེད། ག་རེ་འཛེམ་དགོས་རེད། ཆང་རག་གཏོང་རྒྱུ་ཡོད་མ་རེད། ཨ་ནི་ཚྭ་མང་པོ་ཟ་རྒྱུ་ཡོད་མ་རེད། ཚིག་སྐྱོགས་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། འཇིམ་པ་མང་པོ་ཟ་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་རེད། ད་འོ་ན་ལུས་རྩལ་ག་རེ་རྩེ་དགོས་རེད་པས། ཨ་ནི་ཆུ་ཁོལ་མང་ཙམ་བཏུང་། ལུས་རྩལ་ག་རེ་རྩེ་དགོས་རེད་ལབ་ན་ལུས་རྩལ་ནང་གི་ཡག་ཤོས་དེ་བརྐྱང་ཕྱག་རེད། བརྐྱང་ཕྱག་ལས་ཡག་ག་ཅིག་རྩ་བ་རང་ཡང་ཡོད་མ་རེད། རེད་པ། འདི་གཅིག་རེད། དེ་ནས་ལུས་རྩལ་ཡག་ཤོས་དེ་ག་རེ། Sit up ཟེར་གི་རེད། ཡར་ལངས་མར་བསྡད་ཡར་ལངས་མར་བསྡད་བྱེད་ཡག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་རྩེ་དགོས་རེད། ད་རྩེ་ཟེར་དུས་ནས་ཉི་མ་གཅིག་གཉིས་རྩེས་ནས་ཁྲག་ཤེད་ཡར་མར་འཕར་འདོད་མི་འདོད་བལྟས་ནས་ཡོང་གི་མ་རེད། ཉུང་མཐའ་ལ་ཉི་མ་བདུན་རྩེ་དགོས། ཉི་མ་བདུན་རྩེས་པ་ཡིན་ན་ཁྱེད་རང་གི་ཁྱད་པར་དེ་ཏན་ཏན་འགྲོ་གི་རེད། ད་ང་གི་ཕྱི་རྒྱལ་ནང་ལ་ཡོད་མཁན་ནད་པ་དེ་ཚོར་ངས་ལམ་སང་སྨན་མ་ཟ་ལུས་རྩལ་རྩེ་ལབ་དུས་ནས་ཁོང་ཚོ་ཁྲག་ཤེད་དེ་མར་ཆག་ཡོང་དུས་སུ། འོ་འདི་ཁྱད་པར་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཅིག་ལུས་རྩལ་རྩེ་ལབ་དུས་ལམ་སང་ཁོ་རང་ཅིག་མཛུབ་རུས་སྟོན་པ་ནང་བཞིན་ཆག་ཡ་དེ་འདྲ་ཡོད་མ་རེད། རྒྱུན་མཐུད་ནས་ཉུང་མཐའ་ལ་ཉི་མ་བདུན་དང་ཉི་མ་14བར་དུ་ཁྱེད་རང་རྒྱུན་མཐུད་ནས་ལུས་རྩལ་རྩེ་དང་ཏན་ཏན་ཕན་ཐོགས་ཡོང་གི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་སྨན་ཟས་པ་ཡིན་ན་མི་ཚེ་ཁོ་རང་ཟ་དགོས་ཡ་ཆགས་ཡོང་གི་རེད། གཟུགས་པོ་ཁོ་རང་གི་ནང་ལོགས་ལ་ཡོད་པའི་ཨ་ནི་ང་ཚོ་གི་དོན་ལྔ་སྣོད་དྲུག་དང་རླུང་ཁྲག་གི་རྒྱུ་བ་དང་རྩ་འཁོར་དེ་གྱད་ལ་ཁོ་རང་གི་རང་བཞིན་གྱི་ལས་ཀ་ཅིག་སྤྲད་དགོས་རེད། སྤྲད་སོང་ན་ཨ་ནི་ཁྲག་ཤེད་དེ་མར་ཆག་ཡོང་གི་རེད། དེ་བཞིན་དུ་ཁྱེད་རང་ཁྲག་ཤེད་ཆག་པ་ཙམ་མ་ཟད་དེའི་ཞོར་ལ་ན་ཚ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་དྲག་ཡོང་གི་རེད། འོ་འདི་ཅིག་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་པ། ད་འོ་ན། ཨ་ནི་དེའི་བར་དེ་ལ་ཡང་བསྐྱར་འཕར་ཡག་ཅིག་ཡོད་རེད། སྙིང་གི་འཕར་ཚད་དེ། སྙིང་གི་འཕར་ཚད་དེ་60ནས་70འི་བར་དུ་དེ་ནམ་རྒྱུན་དུ་ཡིན་ན་ཨ་ནི་ནོར་མལ་བཤད་བསྡད་ཀྱི་ཡོད་རེད། འོ་འདི་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་སྨན་ག་དུས་ཟ་དགོས་རེད་ལབ་པ་ཡིན་ན་སྨན་སི་སི་ཊོ་ལིག་འདི་140ནས་ཨ་ནི་སྨན་ཟ་དགོས་ཀྱི་ཡོད་རེད་ད། 140འི་སྒང་ལ་སླེབས་ཀྱི་འདུག་ན་སྨན་ཟ་ཡག་འགོ་བཙུགས་ཀྱི་ཡོད་རེད་ད། ཨ་ནི་ཌའི་སི་ཊོ་ལིག་འདི་90འི་སྒང་ལ་སླེབས་སོང་ན་སྨན་ཟ་དགོས་ཀྱི་ཡོད་རེད། འོ་དེ་གཉིས་རེད། དེ་འདྲ་སོང་ཙང་དེ་ནི་སྨན་ཟ་དགོས་བྱུང་བ་ཡིན་ནའི་ལམ་སང་རྒྱ་སྨན་མ་ཟ། བོད་སྨན་ཟ། ལུས་རྩལ་རྩེ། འོ་འདི་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ། ཟླ་བ་གཅིག་གཉིས་ཀྱི་བོད་སྨན་ཟ། ལུས་རྩལ་རྩེ། ཟས་སྤྱོད་འཛེམ། ཁྱེད་རང་མི་ཚེ་ཁོ་རང་སྨན་ཟ་མ་དགོས་བྱུང་ན་ཁེ་བཟང་རེད་པ། འོ་འདི་གཅིག་རེད། གོ་སྐབས་དང་པོ་དེ་ང་ཚོ་འདི་བཙལ་དགོས། ཨལ་ཊར་ནེ་ཊིབ་དེ་ང་ཚོ་ཨལ་ཊར་ནེ་ཊིབ་མེ་ཌི་སིན་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ང་རང་ཚོར་བོད་པ་ལ་གཡང་ནོར་བུ་དགོས་འདོད་དཔུང་འཇོམས་ཅིག་ཡོད་རེད། ཕྱི་རྒྱལ་གྱི་ལུང་པ་མང་པོ་ལ་འདི་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་པ། དེ་ནས་ད་140ནས་ཨ་ནི་སྒང་དེ་170། 140འི་སྒང་ནས་150། སྒང་དེ་150 70ལས་བ་དེ་120སྒང་སླེབས་སོང་ན་ཨ་ནི་ད་རྒྱ་སྨན་སྟོན་དགོས་ཀྱི་རེད། ད་འདི་མ་སྟོན་པ་ལ་ཕན་ཐབས་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་འགྲོ་སྟངས་དེ་འདི་འདྲའི་ཅིག་ཤེས་དགོས་ཡ་འདི་ཧང་སང་ཡག་གི་གལ་ཆེན་པོ་རེད། རེད་པ། ད་འོ་ན་འདི་ལ་གནོད་ཡག་གི་ཟས་རིགས་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཁྲག་ཤེད་དེ་ག་རེ་བྱས་ནས་ཡོང་གི་རེད་པས་དང་པོ། རེད་པ། ཁྲག་ཤེད་འདི་ལ་ཡོང་སྟངས་ཀྱི་རིམ་པ་མི་འདྲ་ཁ་ཤས་ཅིག་ཡོད་རེད། ཨ་ནི་གཟུགས་པོའི་ནང་ལོགས་ལ་རྩ་འཁོར་མང་པོ་ཞེ་པོ་ཅིག་ཡོད་རེད། རྩ་འཁོར་དེ་གྱད་ཚང་མ་ང་ཚོའི་གཟུགས་པོའི་དོན་ལྔ་སྣོད་དྲུག་སྙིང་ལ་སོགས་པ་ཀླད་པ་དང་དེ་ཚོའི་ནང་ལོགས་ལ་ཨ་ནི་འཁོར་ཚུད་བསྡད་ཡོད་རེད། དེ་ཚུད་ཡོད་ཙང་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་མཆིན་པ་ཡོད་ས་འདི་ལ་ཚི་ལུ་ཐིགས་པ་སྐྱེས། སྙིང་ཡོད་ས་ལ་ཚི་ལུ་ཐིགས་པ་སྐྱེས་ཡོད་ཙང་ནི་རྩ་དེ་གཏུག་ཚི་ལུ་དེ་གིས་ནེམ་གྱི་ཡོད་རེད། ནེམ་དུས་ཙང་ནི་ཁོ་ལ་ཤེད་སླེབས་ཀྱི་ཡོད་རེད། འོ་དེ་ནང་བཞིན་གཟུགས་པོའི་གནས་མང་པོ་ལ་སླེབས་ཡོང་དུས་ཙང་ནི་ཨ་ནི་ཁྲག་ཤེད་སླེབས་ཀྱི་ཡོད་རེད། ཨ་ནི་སྐབས་སྐབས་ཅིག་ལ་གཟུགས་པོ་བརྡབ་སྐྱོན་བྱུང་བ་དང་བདེ་ཐང་མ་འགྲིག་པའི་དབང་གིས་ཡང་དོན་ལྔ་སྣོད་དྲུག་དང་ང་ཚོ་གི་མཇིང་པ་གི་སྒལ་ཚིགས་དང་དེ་ཚོ་གི་རྩ་འཁོར་ལ་དཀའ་ངལ་འཕྲད་ནས་རུས་ཁོག་གི་སྒྲོམ་ལ་དཀའ་ངལ་འཕྲད་ནས་འདི་གིས་ཨ་ནི་ཁྲག་རྩ་དེ་ཚོ་ལ་ཡང་གནོན་ཤུགས་སྤྲད་ནས་ཡང་ཁྲག་ཤེད་སླེབས་བསྡད་མཁན་ཡོང་གི་ཡོད་རེད། གང་ལྟར་ཡང་ཁྲག་ཤེད་ཀྱི་སླེབས་སྟངས་འདི་འདི་འདྲས་སུ་ཡོང་གི་ཡོད། ཡང་ཁ་ཅིག་གི་རྩ་འཁོར་གྱི་ནང་ལོགས་ལ་རླུང་འཕེལ་ཟད་འཁྲུགས་གསུམ་འགྲོ་ནས་འཕེལ་བ་དང་ཟད་པ་འཁྲུགས་པ་ལ་སོགས་པ་འདི་འདྲས་ཀྱི་རྐྱེན་ནས་ཡང་ཁྲག་ཤེད་སླེབས་པ་ཡོང་གི་ཡོད་རེད། འོ་འདི་འདྲས་ཀྱི་རིམ་པ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཁྲག་ཤེད་ཀྱི་ན་ཚ་ལ་ལུས་རྩལ་ནང་གི་མཆོག་དེ་ག་རེ་རེད། བརྐྱང་ཕྱག་རྩེ་ཡ་རེད། ཐག་མཆོང་རྩེ་ཡ་རེད། ཨ་ནི་སིཊ་ཨཔ། ཡར་མར་བསྡད་ཡག་དེ་རེད། ཨ་ནི་ལྕགས་དེ་འདྲའི་སྒང་ལ་འཐམ། གཟུགས་པོ་དཀྲུག་དཀྲུག་དང་གཟུགས་པོ་ཡར་མར་འཐེན་ཡག་དེ་འདྲ་བྱེད་ཡག་རེད། ཨ་ནི་ཆུ་རྒྱས་པ་ཡིན་ན་ཡག་པོ་ཕན་གྱི་རེད། གཟུགས་པོ་དོན་ལྔ་སྣོད་དྲུག་གཟུགས་པོ་མགོ་ནས་རྐང་པ་གཅིག་པུ་མ་ཡིན་པར་ནང་ལོགས་ཀྱི་ནང་ཁྲོལ་དེ་གྱད་ལ་འགུལ་སྐྱོད་ཐེབས་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་འདི་གིས་ཁྱེད་རང་གི་ཁྲག་ཤེད་ལ་ཕན་གྱི་རེད། གཅིན་སྙི་ལ་ཕན་གྱི་རེད། ཁྲག་གི་ཞག་རྩི་ལ་ཕན་གྱི་རེད། ཁྲག་ཤེད་སྨན་བཅོས་བྱས་ནས་ཁྱེད་རང་ན་ཚ་མང་པོ་ཞེ་པོ་ཅིག་ཞོར་ལ་ཕན་འགྲོ་གི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་རྣམ་པ་ཚོས་ཁྲག་ཤེད་ཀྱི་རྐྱེན་པས་ཨ་ནི་གྲི་ཕོག་པ་ཡོང་གི་རེད། སྙིང་ལ་དཀའ་ངལ་འཕྲད་པ་ཡོང་གི་རེད། མིག་ལ་དཀའ་ངལ་འཕྲད་པ་ཡོང་གི་རེད། ལ་སོགས་པ་འདི་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་འདི་འདྲའི་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་ནད་པ་དེ་དག་ལ་ཕན་ཡ་ཆེད་དུ་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྲག་ཤེད་ཀྱི་ཐོག་ནས་གྲིབ་སྐྱོན་ཕོག་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་དཀའ་ལས་ཡོད་རེད། མི་ཚེ་ཁོ་རང་ཨ་ནི་མི་ཕྱེད་ཀ་ཆགས་ནས་བསྡད་ཀྱི་རེད། དེ་འདྲ་སོང་ཙང་འདི་འདྲའི་མ་ཡོང་ཡ་ཆེད་དུ་ཁྱེད་རང་ཚོ་གི་ངོ་ཤེས་ཕ་མ་སྤུན་ཀྱག་ཚང་མ་ལ་འདི་འདྲའི་མ་ཡོང་ཡ་ཆེད་དུ་ཡིན་གཅིག་མིན་གཅིག་འདི་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གྲི་ཕོག་པ་འདི་འདྲ་བྱུང་སོང་ན་ལམ་སང་སྨན་ཁང་ལ་ཁྲིད་ཐུབ་ཀྱི་མ་རེད་པ། དེའི་བར་དུ་འདི་ལ་རིན་ཆེན་རིལ་བུ་ཆུ་མ་སྙིང་ང་ར་ན་བསམ་འཕེལ་གཡུ་སྙིང་འདི་འདྲའི་སྤྲད་ཐུབ་པ་ཡིན་ན་ཧང་སང་གི་ཕན་ཐོགས་ཆེན་པོ་ཡོད་རེད། གྲི་ག་འདྲའི་ཕོག་པ་ཡིན་ན་ཁྱེད་རང་ཚོ་ཨ་ནི་སྨན་འདི་སྤྲད་ཤོག་ཁྲག་ཤེད་ཀྱི་ཡིན་ནའི་རེད། ག་རེ་ཡིན་ནའི་ཕན་གྱི་རེད། ཨ་ནི་འདི་འདྲའི་སྨན་ཟ་ཐུབ་ཀྱི་མི་འདུག་ན་སྨན་འདི་ཞིབ་ཞིབ་བརྡུངས། མེ་དམར་པོ་ཅིག་ནང་ལོགས་ལ་དུ་བ་མི་འགྱོ་མེ་ཅིག་སྒང་ལ་ཨ་ནི་སྨན་གྱི་དུ་དུ་དེ་བླུགས་ནས་དུ་བ་དེ་ཏོག་ཙམ་འཐེན་དགོས། འདི་གིས་ཞེ་པོ་ཅིག་ཕན་གྱི་རེད། ཨ་ནི་རབ་ལ་བྱུང་བ་ཡིན་ན་ཨ་ནི་གཟུགས་པོ་སྟོད་ལ་ཀ་པིང་བརྒྱབ་ནས་ཀ་པིང་གི་རྒྱབ་ཚར་བའི་གཞུག་ལ་སྨུག་པོ་ཆགས་ར། དེའི་སྒང་ལ་ཁྲག་བཙགས་ནས་ཡང་བསྐྱར་ཀ་པིང་རྒྱག་དགོས་རེད། ཨ་ནི་ཀ་པིང་རྒྱག་དུས་ཁབ་བཙུགས་ཡག་ཅིག་འདུག་ཤུ་གར་གྱི་ང་ཚོ་ཌའི་བི་ཊི་སི་ལ་བརྟག་དཔྱད་བྱེད་ཡག་ཅིག་འདུག་མཛུབ་གུ་ལ་བཙུགས་ཡག་ཅིག་འོ་དེ་གི་སྨྱུ་གུ་དེ་གི་བྱེད་ནས་བྱེད་ཀྱི་རེད། པེན་དེ་གི་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོ་འདི་བྱེད་ཐུབ་པ་ཡིན་ན་གློ་བུར་དུ་ཨ་ནི་གྲི་ཕོག་པའི་ན་ཚ་དེ་ཚོ་ལ་སྲུང་སྐྱོབ་ཐུབ་ཀྱི་རེད། འོ་འདི་རྣམ་པ་ཚོ་གིས་ས་ག་ཟླ་བ་གི་གོ་སྐབས་འདི་བཟུང་ནས་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། ཨ་ནི་གཞན་ལ་ཕན་པ་ཡིན་ན་ཆོས་ངོ་མ་དེ་གཞན་ལ་ཕན་ཡག་དེ་རེད། ཨ་ནི་འགྲོ་སོང་ཨ་ན་ཞིག་བཏང་མ་དགོས་པའི་ཐོག་ནས་ཕན་ཡོང་གི་རེད། དེ་དེ་བཞིན་དུ་རྣམ་པ་ཚོས་ངའི་ངོ་དེབ་དང་ཨ་ནི་ཡུ་ཊུབ་ཅེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་བདེ་པོ་ཡོང་བའི་སྨོན་ལམ་དང་འཚམས་འདྲི་ཡོད་ཞུ་ཡ་ཡིན། ཨ་ནི་རྗེས་མ་གི་ལེ་ཚན་ནང་ལོགས་ལ་ཨ་ནི་དེང་སང་ད་ཕྱི་རྒྱལ་ལ་ཡིན་ན་ཨ་ནི་ཧེལ་ཐི་ཕུཌ་ལབ་ནི་ཨ་ནི་ཁ་ལག་ཚོད་ལ་མ་ཚོད་དེ་འདྲ་མང་པོ་ཞེ་པོ་ཟ་གི་འདུག་འདི་དང་འབྲེལ་བའི་སྐོར་ལ་ཨ་ནི་ནུ་ཊི་ཤན་དང་དེ་ཚོ་གི་ཟས་དྲགས་ན་ག་རེ་གནོད་ཀྱི་རེད། མ་ཟས་པ་ཡིན་ན་ག་རེ་གནོད་ཀྱི་རེད། འདི་དང་འབྲེལ་བའི་སྐོར་ལ་བཤད་ཡ་ཡིན། རྣམ་པ་ཚོ་གིས་མུ་མཐུད་ནས་གུས་པའི་ཡུ་ཊུབ་འདི་ལ་དྲིལ་བུ་འདི་རྡུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།